རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མིའི་གཞིས་སྒར་ཁག་གི་ནང་ལ་ཡང་ལོ་རེ་བཞིན་བོད་རིགས་གཞོན་སྐྱེས་མང་པོ་ཞིག་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ཁག་གི་ནང་ལ་ཨ་ནི་ལས་ཀ་འཚོལ་ཡ་ཆེད་དུ་ཐོན་འགྲོ་གི་ཡོད་པ་དང་། ད་ག་ནང་བཞིན་བོད་མི་མང་པོ་ཞིག་ཡར་ཐོན་ཅན་གྱི་རྒྱལ་ཁབ་ཁག་གི་ནང་ལ་གཞིས་སྤོས་གནང་གི་ཡོད་པ། འདིའི་གི་ཨ་ནི་ང་རང་ཚོའི་ད་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་རུབ་སྡོད་སྤྱི་ཚོགས་ཀྱི་རྒྱུན་གནས་ཀྱི་ཐུབ་ཐབས་ཀྱི་ཐད་ལ་ཡ་ཨ་ནི་དཀའ་ངལ་ཆེན་པོ་ཞིག་ཆགས་ཡོད་པ་མ་ཟད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། འདས་པའི་ལོ་ངོ་40འི་ནང་ལ་ཡ་ཨ་ནི་བོད་ནས་ཕེབས་པ་རྣམས་དང་། ད་ག་ནང་བཞིན་བཙན་བྱོལ་ནང་ལ་ཡ་གཞིས་སྒར་མ་ཐོབ་པའི་བོད་མི་ཁག་ཅིག་ལ་ཡ་ཨ་ནི་ས་ཁང་མེད་པའི་དཀའ་ངལ་ཅིག་འཕྲད་དང་འཕྲད་མུས་རེད། གདོང་ལེན་བྱེད་དགོས་ཡ་གི་གནས་སྟངས་འདི་ཉིད་མཐུན་སྦྱོར་དང་གཞིས་ཆགས་སྲ་བརྟན་གྱི་གོ་སྐབས་ཅིག་ལ་ཡ་བསྐྲུན་ཡ་གི་ཆེད་དུ། སྐབས་16པའི་བཀའ་ཤག་གི་ཕུགས་དམིགས་ཡིག་ཆ་བོད་ཀྱི་མ་འོངས་འགན་སྲུང་ཞེས་པའི་ནང་ལ་ཡ། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན་དང་འབྲེལ་བྱས་བོད་མིའི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་གྱི་ལས་དོན་ཁོངས་སུ་ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་རུབ་སྡོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞི་དེ་དབུ་འཛུགས་གནང་ཡོད་པ་རེད། ལས་གཞི་འདི་ལག་བསྟར་གནང་ཕྱོགས་དང་འབྲེལ་བྱས་མང་ཚོགས་ཀྱིས་མཁྱེན་དགོས་པའི་གནད་དོན་ཁག་ཅིག་གི་སྐོར་ལ་ཡ་ང་ཚོས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ངོ་སྐུ་ཁམས་བཟང་། སྐུ་ཁམས་བཟང་། སྐུ་ངོ་ད་ད་ནི་ང་ཚོ་རུབ་སྡོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞི་འདི་དབུ་འཛུགས་གནང་སྟངས་འདི་ག་འདྲས་རེད་སྐུ་ངོ། ཨ་ནི་ཐོག་མའི་ཆ་ལ་ཡ་ད་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་གནང་མཁན་གྱི་མི་འབོར་ག་ཚོད་ཡོད་རེད་སྐུ་ངོ། ད་རྩ་བའི་འདི་བཀའ་ཤག་སྐབས་16གི་སྲིད་བྱུས་ཅིག་རེད། སྲིད་བྱུས་འདི་2022ཕལ་ཆེར་ཕྱི་ཟླ་ལྔ་པ་དྲུག་པ་ཙམ་ལ་བཀའ་གནང་ཡོད་ས་རེད། ད་དེ་དུས་ང་རང་འདིར་འབྱོར་རྒྱུ་ཡིན། ཨ་ནི་2022ཕྱི་ཟླ་10པ་ལ་ང་འདིར་འབྱོར་བའི་སྐབས་ལ་རྩ་བའི་བཀའ་ཤག་ནས་བཀའ་གནང་ཟིན་པ་བྱས། འདི་ལ་ཡ་ད་ཅིག་འོག་གྲབས་བྱེད་ཡ་འདི་ག་རེ་བྱས་ཤག་ཟེར་ན། ཨ་ནི་ས་གནས་འགོ་འཛིན་སོ་སོ་ལ་ཡ་བོད་ནས་འབྱོར་བ་ཁྱིམ་ཚང་ག་ཚོད་ཡོད་པ་འདི་གས་དེ་ཅིག་ས་མ་ཐོབ་མཁན་ག་ཚོད་ཡོད་འདི་གི་ཐོ་གཞུང་བཏང་ཤོག་ཨ་ནི་དེ་སྔ་ནས་བོད་ནས་འབྱོར་རྗེས་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ས་ཁང་ཐོབ་ཐང་མེད་པ་བྱས་རྒྱ་གར་ཁང་པ་ཁང་གླ་བསྡད་མཁན་ད་ཁ་ཐོར་ནང་ལ་ཤུགས་ཆེན་པོ་ཡོད་འདི་གས་དེ་ཅིག་བཏང་ཤོག་བྱས་རྗེས་ནས་གསལ་བསྒྲགས་ཅིག་བཏང་བའི་རྗེས་ལ་ཕལ་ཆེར་བཏང་བའི་རྗེས་ལ་འདི་འབྱོར་ཤག་1999ཅིག་ཨ་ནི་རྗེས་སུ་འབྱོར་བའི་བོད་མི་འདི་གས་དེ་ཡིན། 2003ཅིག་ཨ་ནི་རྒྱ་གར་གྱི་ད་ཀུ་ལུ་མ་ན་ལི་ཀ་རྡོར་སྒང་གསུམ་ད་དེ་ནི་ཕར་ག་བ་ག་བ་ཡོད་ནས་འདི་གས་དེ་ཨ་ནི་དེ་སྔ་ནས་སླེབས་བསྡད་པ་ཡིན་པ་གང་ཞིག་ལ་ཨ་ནི་བདག་ཐོབ་ཀྱི་ས་ཁང་མེད་པ་ཨ་ནི་ཁང་གླ་ལ་གནས་བསྡད་མཁན་འདི་དེ་རེད་ལབ་པ་རེད། ད་ཁྱོན་ཡོངས་ཀྱི་བསྡོམས་ཡོང་དུས་སྐབས་ལ་ཨ་ནི་4000ཚར་ཅིག་ད་གནས་སྟངས་ཆགས་བསྡད་ཡོད་རེད། ད་འདི་གས་འདི་ད་ང་ཚོ་སླེབས་ནས་ག་རེ་བྱས་པ་ཟེར་ན་ཨ་ནི་ད་ཅིག་གཞིས་སྤོའི་ལས་གཞི་ཅིག་ཟུར་དུ་བཙུགས། དྲུང་གཞོན་དངོས་གྲུབ་འོད་ཟེར་ལགས་འགན་འཁྱེར། ཨ་ནི་ཚེ་རིང་བསྟན་འཛིན་ལགས་བྱས། ཨ་ནི་འདི་ལ་ཨར་ཀི་ཊེག་ཅིག་གསར་དུ་བཙུགས། ཨིན་ཇི་ནི་ཡ་རིང་ཅིག་གསར་དུ་བཙུགས། མི་བཞི་བྱས་བྱས་ནས་ད་ཞིབ་འཇུག་བྱས་བཅུག་རེད། དེ་འདི་དངོས་ཡོད་གནས་ཚུལ་ད་ཐོ་འདི་ལོ་མང་པོ་སྔོན་ནས་ཡ་བསགས་བཞག་པ་དེ་འདྲ་རེད་ཤག་ས་གནས་འགོ་འཛིན་གཅིག་གཉིས་གསུམ་བཞི་སྔོན་ལ་ཡ་བསགས་བཞག་རྒྱུ། ཨ་ནི་ཐོ་འདི་གས་དེ་ཞིབ་འཇུག་བྱེད་ཀྱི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 ་མར་བབས་ཡོང་དུས་སྐབས་ལ་མཚམས་རེ་ཡང་ཐོ་གཞུང་མར་བབས་ཡོང་ད། དེ་ནི་མཐའ་མ་དེ་ལ་ཡ་ག་འདྲ་ཐོན་ཡོང་རེད་ཟེར་ན་ཐོ་གཞུང་འདི་ཨ་ནི་ག་རེ་ཟེར་དགོས་རེད། བོད་ནས་ཡོང་མཁན་དེ་བོད་ནས་འབྱོར་བྱས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ཡ་ད་ད་ལྟ་ལྷག་བསྡད་པ་དེ་ཨ་ནི་ཅིག་གི་ཁྱིམ་ཚང་1026མ་གཏོགས་མེད་པ་བྱས། ཨ་ནི་ད་ཁ་སང་2003འདུག་ལབ་ཡ་དེ་ཡང་ཨ་ནི་796མ་གཏོགས་ཁྱོན་ཡོངས་ཀྱི་ཁྱིམ་ཚང་1822མ་གཏོགས་ཡོད་མ་རེད། ད་དེའི་སྒང་ལ་ཐོས་པ་ཅིག་ལ་དྭགས་ནས་ད་ལོ་མང་པོ་སྔོན་ནས་ལ་དྭགས་ཀྱི་གཞུང་ངོས་ནས་ཡ་ས་ཆ་ན་ཨ་ནི་དེ་ལ་ཡ་ཁང་པ་རྒྱབ་ཡ་དང་དེ་གས་ཀྱི་མཐུན་རྐྱེན་མ་རག་ནས་མ་ཐོབ་ནས་ལས་བསྡད་པ་ཡང་གྲོང་པ་52ཞིག་ཡོད་རེད། ཡང་ཕྱིས་སུ་ད་ཁ་སང་ང་ཚོའི་ལས་འཆར་འདི་འགྲོ་བཞིན་པའི་དཀྱིལ་མ་དེ་བ་ལ་ཡ་ཨ་ནི་ཀྲུའུ་ཀྲིང་ནས་ཡིན་པ་གྲོང་པ་30་སོ་གྲངས་ཅིག་ཨ་ནི་ནང་སྲིད་ལས་ཁུངས་ས་ཆ་ཨེ་ཀར་20ནས་30མ་ཟིན་པ་ཅིག་ཏིག་ཙམ་ལ་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་གཞིས་སྤོས་བྱས་ཆོག་པ་ཅིག་བྱས་བྱས་ནས་ད་ཐོག་མར་གྱི་ང་ཚོའི་འཆར་གཞི་འདི་བཀའ་ཤག་གི་འཆར་གཞི་འདི་ཨོ་རི་ས་དང་མན་པཊ་ལ་ཡ་ད་ས་ཆ་ཁྱོན་ཆེན་པོ་བྱས་ཕ་གིའི་གཞིས་ཆགས་འབྲིང་འབྲིང་བྱེད་དུས་མི་འཐོར་འགྲོ་གི་ཡོད་དུས་ས་ཆ་ཆེན་པོ་ཡོད་དུས་གྲོང་པ་350ཙམ་ཨོ་རི་ས་ལ་ཡ་བརྒྱབ། 350ཙམ་ཅིག་ཨ་ནི་མན་པཊ་ལ་ཡ་བརྒྱབ་ཐུབ་ན་བསམ་པ་རེད། ད་ཨོ་རི་ས་དེ་ས་ཆ་དེ་ནང་སྲིད་ལས་ཁུངས་ལ་ཡ་དེ་སྔ་ནས་ཕུལ་བསྡད་པའི་ས་ཆ་ཨེ་ཀར་130ཅིག་ཡོད་དེ་རེད། ད་མན་པཊ་དེ་ས་ཞིབ་བྱེད་ག་ལ་ད་ཕལ་ཆེར་ཐེངས་གཉིས་ང་ཚོ་བཏང་པ་རེད་དེ། ཨ་ནི་ཅིག་ཁོ་རང་ཚོ་ལ་ཡ་གུན་གསབ་དགོས་ཡོད་ཟེར་སོ་འགྲོ་བོ་དང་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ས་ཆ་གས་ཡང་གཏན་འགྲོ་བོ་ཞིག་མ་ཁེལ་ནས་ཡིན་ནའི་ས་བཀྲ་དང་དེ་ཚོ་བཟོ་ཡ་དེ་ཅིག་ས་བཀྲ་བཟོ་ཡ་རྩིས་འཁོར་བྱེད་ཡ་ཁང་པ་ཅིག་བརྒྱབ་ན་ག་ཚོད་འགྲོ་སོང་འགྲོ་ཡ་རེད་ཤག་ལབ་ཡ་དེ་ས་ཁུལ་གཉིས་ནང་ལ་དང་པོ་ང་ཚོ་འགོ་བཙུགས་པ་རེད། ད་ཕྱིས་སུ་ཨ་ནི་ལས་གཞི་འདིའི་ཆེད་དུ་ ད་མང་ཆེ་ཅིག་ཨོ་རི་ས་དང་དེ་ཚོ་ལ་ཡ་ད་གྲོང་པ་ད་ལྟ་ལྷག་མ་1800ཚར་ས་ཞིག་འདུག་བ། དེ་གས་ཚང་མ་ལ་ད་སོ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 ་ཨ་ནི་ས་ཁུལ་ག་བ་ག་བ་ག་བ་འགྲོ་འདོད་ཡོད། རྡ་རམ་ས་ལ་ལ་ས་ཆ་ཡོད་མ་རེད། ལྡེ་ར་ལྡུན་ལ་ཡ་བདེ་སྐྱིད་གླིང་ལ་ད་ལྟ་ས་ཆ་ཡོད་མ་རེད། དེ་བཞིན་དེ་གས་ད་ག་བ་ག་བ་འགྲོ་ཡོད། ད་གདམ་ག་དེ་ལྷོ་ཕྱོགས་ལྔ་ཡི་སྒང་ལ་ཅོག་ཀུར་དུ་ཡོད་རེད། ཨ་ནི་ག་རེ་ཟ། དེ་ཡོད་རེད། ཨོ་རི་ས་དང་མན་པཊ་བྱས་རྗེས་ནས་ཨ་ནི་བརྒྱད་འདི་ནང་ལོགས་ལ་ད་སོ་སོ་འགྲོ་གིན་ཡོད་ཟེར་དུས། ཨ་ནི་གྲོང་པ་ཕལ་ཆེར་ད་གྲོང་པ་800ཙམ་ཞིག་རེད། ད་ངས་དྲན་པ་བྱས་ན་847ཅིག་ད་ལྷོ་ཕྱོགས་ལྔ། ཅོག་ཀུར་དྲུག་བྱས། ཨ་ནི་འདི་ནས་ཨོ་རི་ས་མན་པཊ་ནང་ལ་འགྲོ་དགོས་རེད། ད་འདི་འགྲོ་ཡ་འདི་ལ་བརྟེན་ནས་ཨ་ནི་ད་ང་ཚོ་གྲ་སྒྲིག་བྱེད་སྟངས་དང་འགོ་བཙུགས་སྟངས་དེ་འདུག་སེ་རེད། ལགས་སེ། ད་ད་ལྟ་ཁོང་གིས་གསུངས་པ་ནང་བཞིན་རེད། སྔོན་མ་གི་ཐོ་གཞུང་དེ་བསྡུར་བ་ཡིན་ན་ད་ད་ལྟ་2023ལོ་ལ་ཡང་བསྐྱར་ཞིབ་གནང་པའི་ཐོ་གཞུང་འདི་ལ་ཁྱད་པར་ཆེན་པོ་ཞིག་ཤོར་འདུག་ཨ་ཁོང་ད་ལྟ་བོད་ནས་ད་ལྟ་རྗེས་འབྱོར་གྱི་ཐོ་གཞུང་འདྲ་བོ་བྱས་ན་མི་200ཙམ་ཉུང་རུ་ཕྱིན་ཤག་ཁ་ཐོར་དུ་གནས་མཁན་བོད་མི་ཚོ་ལ་བལྟས་པ་འདྲ་བྱས་ན་ད་ཧ་ལམ་600ཙམ་ཉུང་རུ་ཕྱིན་འདུག་ཨ་ཁོང་། ཡང་འདི་བསྐྱར་ཞིབ་གནང་པའི་འདི་བརྒྱུད་རིམ་འདི་ནང་ལོགས་ལ་མི་འདི་ག་གྲངས་འབོར་དེ་ཉུང་རུ་ཕྱིན་དགོས་ཡ་རྒྱུ་མཚན་ག་རེ་ཡིན་ན། ད་འདི་བསྐྱར་ཞིབ་འདི་ག་ལ་གང་འཚམ་ཁོས་སྤུས་དག་པོ་བྱས་ཡོད་རེད། བསྐྱར་ཞིབ་བྱེད་པའི་སྐབས་ལ་ད་དོ་བདག་སོ་སོ་བོད་ནས་འབྱོར་བ་ཡིན་ན་ནི་ཨ་ནི་སྣེ་ལེན་ཁང་གི་རྒྱབ་གཉེར་དགོས་ཡ། ཨ་ནི་ཅིག་ཁ་ཐོར་བ་ཅིག་ཡིན་ན་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་དེ་དངོས་ཡོད་གནས་ཚུལ་རེད། རྒྱ་གར་ཁང་པ་ལ་བསྡད་ཡོད་རེད། ཁོ་ལ་ཡ་ས་ཁང་ད་ལྟ་བར་དུ་ཐོབ་མྱོང་ཡོད་མ་རེད་ཟེར་ཡ་གི་དེ་འདྲ་ཅིག་དགོས་དགོས་རེད། དེ་ལ་བརྟེན་ནས་ད་ཞིབ་འཇུག་བྱས། ཞིབ་འཇུག་ཐེངས་གཅིག་གཉིས་གསུམ་བྱས་པ་རེད། ཨ་ནི་ཞིབ་འཇུག་བྱས་པའི་བརྒྱུད་རིམ་ལ་མང་པོ་ཅིག་ད་གར་སོང་ཆ་མེད་འདྲ་བོ་ཞིག་ད་བོད་ལ་ལོག་པ་འདྲ་ཅིག་ཡིན་ན་ཡང་རེད། དེ་ག་ནང་བཞིན་ཡང་ཕྱི་རྒྱལ་ཁག་ལ་ཕྱིན་པ་འདྲ་ཅིག་ཡིན་ན་རེད། ཡང་ཅིག་རྒྱལ་ས་ཁག་ནང་ལ་སོ་སོ་རང་བདག་ཁང་པ་ཉོས་བསྡད་ཡོད་ན་ཁྱོན་ནས་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། དེ་སྔ་གི་ཁ་པར་ཨང་གྲངས་གནང་རྒྱུ་དེ་ཁ་པར་ཁྱོན་ནས་མཐུད་ཐུབ་ཀྱི་ཡོད་མ་རེད། ད་དེ་ལ་བརྟེན་ནས་ང་ཚོ་གོ་སྐབས་ཡང་ཐེངས་མང་པོ་ཕུལ་བ་རེད། ཅིག་གི་འཚོལ་ཞིབ་བྱས་ད་ས་གནས་འགོ་འཛིན་སོ་སོ་བརྒྱུད་ནས་རེད། ཨ་ནི་དབུས་ནས་ནང་སྲིད་ནས་ལས་བྱེད་བཏང་རྗེས་འཚོལ་ཞིབ་བྱས་རྗེས་ནས་ཨ་ནི་ག་རེ་ཟེར་དགོས་རེད། མི་དེ་གས་དེ་འཚོལ་ཡ་རྩིས་བརྒྱབ་པ་རེད་དེ། མཐའ་མའི་དོན་དེ་ལ་ད་ལྟ་ཡོད་པ་ཨ་ནི་800ཙམ་དེ་མ་གཏོགས་840དེ་མ་གཏོགས་བྱུང་ཡོད་མ་རེད། ད་སྐུ་ངོ་ད་ལྟ་ལས་གཞི་འདིའི་ནང་ལ་མཉམ་ཞུགས་གནང་ཡ་ལ་ཡ་ནི་ཆ་རྐྱེན་གཙོ་བོ་ག་རེ་གཟིགས་ཀྱི་ཡོད་རེད། སྐུ་ངོ་ཆ་རྐྱེན་ག་རེ་དགོས་ཀྱི་ཡོད་རེད། ཆ་རྐྱེན་གཙོ་བོ་དེ་འདི་རེད། བོད་ནས་འབྱོར་བ་ཞིག་ཡིན་ལབ་ན་ཨ་ནི་བོད་ནས་འབྱོར་བ་ཡིན་པའི་གི་སྣེ་ལེན་ཁང་གི་རྒྱབ་གཉེར་དེ་དགོས་ཀྱི་ཡོད་རེད། དེ་ནས་དཔྱ་ཁྲལ་ལག་དེབ་དེ་དགོས་ཀྱི་ཡོད་རེད། དེ་ནས་ད་ཁ་ཐོར་ལ་གནས་པ་ཡིན། དེ་སྔ་ནས་ད་ཅིག་གི་བོད་རྒྱལ་ཁབ་ཤོར་ནས་བྱས་ད་ལྟ་བར་དུ་ང་གཞིས་ཆགས་ག་བ་ལ་ཡང་འཛུལ་མེད། ཁ་ཐོར་ལ་ཁང་གླ་བྱས་ནས་བསྡད་པ་ཡིན་ཟེར་མཁན་འདི་ཁྱབ་ཁོངས་ས་གནས་འགོ་འཛིན་འདི་གིས་ཨ་ནི་ཞིབ་འཇུག་བྱས་བྱས་ནས་དངོས་ཡོད་གནས་ཚུལ་ཡིན་པའི་གི་ད་ཁུངས་སྐྱེལ་ར་སྤྲོད་བྱས། ཨ་ནི་དེའི་སྒང་ལ་དཔྱ་ཁྲལ་ལག་དེབ་དེ་དགོས་ཀྱི་ཡོད་རེད། ལགས་སེ། སྐུ་ངོ་ད་ད་ལྟ་ང་ཚོ་སྐུ་ངོ་གིས་ད་གིན་གསུངས་པ་ནང་བཞིན་རེད། བཀའ་ཤག་གི་ཐོག་མའི་ད་དགོངས་གཞི་འདྲ་བོ་ཅིག་ཡིན་ན་ནི་མན་སྤར་དང་ཨོ་རི་ས་ལ་ཡ་གཟིགས་འདུག་ས་ཆ་སྐུ་ངོ། ལགས། ད་ད་ལྟའི་ཆ་ལ་ཡིན་ན་གཞིས་ཆགས་ཁག་བརྒྱད་ཡོད་རེད། གཙོ་བོ་རྒྱ་གར་ལྷོ་ཕྱོགས་ཁུལ་ལ། དབུས་ཁུལ་ལ། བྱང་ཤར་ཁུལ་ལ་ཕྱིན་ནས་ཨ་ནི་བརྒྱད་དགུ་ཙམ་ཆགས་ཀྱི་འདུག་སྐུ་ངོ། དེ་ཚོ་ནང་ལོགས་ལ་ཡ་ད་ད་ལྟ་ལས་གཞི་ནང་ལ་མཉམ་ཞུགས་གནང་མཁན་གྱི་མི་ཚོ་བགོ་འགྲེམས་གནང་ཕྱོགས་དེ་ག་འདྲས་གནང་གི་ཡོད་རེད་སྐུ་ངོ། བགོ་འགྲེམས་བྱེད་ཡ་དེ་རྩ་བའི་ད་འདི་བྱས་པ་རེད། ད་ང་ཚོས་ད་ཨོ་རི་ས་གི་ལས་གཞི་ད་འདི་ཚོ་ང་ཚོ་འགོ་ཅིག་བཙུགས་ནས་མཐའ་མ་མི་མང་རང་གི་འདོད་པ་ཅིག་སྟོན་གྱི་མེད་དུས་འགྲོ་ཡ་གི་འདོད་པ་མེད་ཤུགས་ཆེན་པོ་ལབ་ཡོང་དུས་སྐབས་ལ་ཨ་ནི་ལྷོ་ཕྱོགས་ལ་ཡ་ད་ཐོག་མ་ནས་དགོངས་གཞི་ནང་ལ་ཡོད་རེད། ཅིག་ཨོ་རི་ས་དང་འདི་གས་དེ་ཚར་སོང་ན་ཨ་ནི་ལྷོ་ཕྱོགས་ཀྱི་ནང་ལོགས་ལ་ཡ་གཞིས་སྤོའི་ལས་གཞི་ཅིག་སྤེལ་ཡ་ཅིག་འདི་ད་ཐོག་མའི་གི་འཆར་གཞི་འདི་སྒང་ལ་ག་རེ་བྱས་པ་རེད་ཟེར་ན། ད་ལྷོ་ཕྱོགས་ལ་ས་ཆ་འཐབ་རྩོད་ཅིག་བྱས་ནས་ཨ་ནི་དཔལ་ལྡན་ནང་སྲིད་བཀའ་བློན་དབུ་བཞུགས་ཐོག་ལ་ང་ཚོ་ནང་སྲིད་ཀྱི་འཛིན་སྐྱོང་ཚོགས་འདུ་ཚོགས་པ་རེད། ས་ཆ་ལེན་པ་འདྲ་ཅིག་ཡིན་ན་ད་ག་འདྲས་ལེན་ཡོད། ས་ཆ་ཅིག་གནང་རོགས་བྱེད་ཟེར་ན་ཕལ་ཆེར་ང་ཚོའི་2022ཀྱི་ནང་ལོགས་ལ་ཁོང་དྲུང་འཕར་ཐེངས་གཉིས་འགྲོ་རེད། ས་ཆ་གནང་རོགས་བྱེད་ཟེར་ན་གནང་མཁན་སུ་གཅིག་ཡོད་མ་རེད་ད། དེ་ལ་བརྟེན་ནས་ད་ཁོ་རང་ལ་ཡ་ཅིག་གུན་གསབ་བཟོ་འདྲ་ཅིག་ཆུང་ཆུང་ཞིག་སྤྲད། ཨ་ནི་གུན་གསབ་སྤྲད་པའི་རྗེས་ལ་ཨ་ནི་ཅིག་ཞིང་ཁ་བཏབ་མ་ཐུབ་མཁན་དང་ནང་མི་མ་བསྡད་མཁན་དེ་ཅིག་ད་ང་ཚོ་ལ་ཡ་རྩིས་གནང་གི་རེད་ཟེར་ཅིག་དེ་གཏན་འཁེལ་བ་རེད། ཨ་ནི་གུན་གསབ་དེ་ད་མ་འདྲ་མ་འདྲ་ཅིག་ལུགས་བསམ་ལ་ཏོག་ཙམ་མཐོ་བྱས། ཨ་ནི་བདེ་སྐྱིད་སླར་གསོ་ལ་ཏོག་ཙམ་ཉུང་བ་བྱས། ཧུན་སུར་དང་མོན་གྷོ་དང་དེ་ཚོ་ལ་ཏོག་ཙམ་ཉུང་བ་འདྲ་བོ་ཅིག་བཟོས་བྱས་ནས་ཨ་ནི་ཟླ་ཉིན་ཕྱི་ཟླ་5པའི་ནང་ལོགས་ལ། ཨ་ནི་ང་དང་ཟུང་དྲུང་ཀུན་བཟང་གཉིས་ལྷོ་ཕྱོགས་གང་ཚང་ཅིག་སྐོར་ར་བརྒྱབ་པ་རེད། སྐོར་ར་བརྒྱབ་རྗེས་མི་མང་ཚོགས་ཨ་ནི་གསལ་བསྒྲགས་བྱས། ང་ཚོ་ལས་འཆར་དེ་འདྲ་ཅིག་ཡོད། ཨ་ནི་དེའི་སྒང་ལ་ཡ་ད་ཁྱེད་རང་ཚོ་གི་འདོད་པ་ཡོད་མཁན་དེ་ཚང་མ་ས་གནས་འགོ་འཛིན་ལ་ཡ་ཐོ་ཕུལ་རོགས་བྱེད་ཟེར་བྱས་ནས་ཕྱི་ཟླ་5པའི་ནང་ལ་དེ་བྱས་པ་རེད་པ། ཨ་ནི་ཕྱི་ཟླ་8པའི་ནང་ལོགས་ལ་ཡང་བསྐྱར་ང་དང་ངའི་ལས་རོགས་དྲུང་པ་བྱམས་པ་ལགས་ང་གཉིས་ཕྱིན་བྱས་ད་ས་ཆ་ཕུལ་བྱུང་ཟེར་མཁན་ས་གནས་འགོ་འཛིན་གྱི་ཐོ་གཞུང་ཡོད་པ་ཚང་མ་ལ་ཡང་སྐོར་ར་བརྒྱབ་བྱས་ནས་རྦད་དེ་ཉིན་གང་ཉིན་གང་སྐོར་ར་བརྒྱབ་བྱས་ད་ཅིག་གཞིས་ཆགས་ལ་ལུས་པ་འདུག་མི་འདུག་ང་ཚོ་སྐོར་ར་བརྒྱབ་བྱས་ནས་བལྟ་བ་རེད། སྐབས་དེ་དུས་ཨེ་ཀར་571་ཅིག་ང་ཚོ་ད་ཚུར་གནང་བ་རེད། ད་ཡིན་ནའི་ད་དེའི་རྗེས་ལ་ཡ་ད་དོ་བདག་སོ་སོ་ང་ཚོ་ས་ཆ་ཡོད་པ་བྱས་རེད་པ། ཨ་ནི་ཨོ་རི་ས་དང་མན་སྤར་དེ་ང་ཚོ་ཁང་པ་བརྒྱབ་ནས་སྤྲད་ཀྱི་ཡིན། ཐོག་མའི་གི་བཀའ་ཤག་གི་དགོངས་གཞི་དེ་རེད། དེ་ཟེར་དུས་ག་ལ་ལྷོ་ཕྱོགས་གཞིས་ཆགས་ལྔ་དང་ཨ་ནི་ཅོག་གུར་ལ་ང་ཚོ་ས་ཆ་ཡོད། ཨ་ནི་དེ་ནང་བཞིན་ག་རེ་ཟ་ཨོ་རི་ས་ལ་ཐོག་མའི་གི་སྐད་ཆ་ནང་བཞིན་བྱས་བྱས་ཁང་པ་རང་བརྒྱབ་ནས་སྤྲད་ཡ་ཡིན། མན་སྤར་ལ་ཁང་པ་རང་བརྒྱབ་ནས་སྤྲད་ཡ་ཡིན། ཨ་ནི་དོ་བདག་སོ་སོ་བདམས་ད་ག་བ་ནས་བདམས་ཀྱི་ཡིན་པ། ཨ་ནི་བདམས་སྟངས་འདི་བྱུང་ན་འདི་མ་བྱུང་ན་འདི་བྱུང་ན་འདི་མ་བྱུང་འདི་ཚོ་མི་གཅིག་གིས་གཉིས་གཉིས་གསུམ་གསུམ་བདམས་ཡོད་ད་ཁོ་རང་ཚོ། ཨ་ནི་བདམས་པ་ནང་ད་ཕྱོགས་སྒྲིག་བྱས་བྱས་ནས་བེ་ལ་ཀོ་པི་ལ་འགྲོ་མཁན་ག་ཚོད་འདུག་ཟེར་བ། བེ་ལ་ཀོ་པི་ལུགས་བསམ་འགྲོ་མཁན་ག་ཚོད་འདུག TTL ག་འགྲོ་མཁན་ག་ཚོད་འདུག་བྱས་བྱས་ནས་ཨ་ནི་སྡོམ་ཅིག་བརྒྱབ་ཡོང་དུས་ཨ་ནི་ད་ལྟ་གི་གྲོང་པ་840་དེ་དབུས་ཀྱི་གཞིས་ཆགས་ལྔའི་སྒང་ལ་ལྕགས་སྐོར་བྱས། ཨོ་རི་ས་ཨ་ནི་མན་སྤར་སྒང་ལ་འདུག་སེ་བགོ་བཤའ་ཐེབས་ནས་ཡོང་རེད། ད་དེ་ལས་སྤྲོས་པའི་ད་ལྟ་ད་400་འདིའི་སྒང་ལ་ཡ་འདི་ཆགས་ཡོང་གི་རེད། ག་རེ་ཟེར་གི་རེད། ལ་དྭགས་འདི་དེ་སྔོན་བླུགས་ཚར་རེད། ད་855་འདིའི་སྒང་ལ་ཡ་གཏེར་མཛོད་ལ་གྲོང་པ་31་ད་ཉེ་ཆར་སྐད་ཆ་འདི་ད་ལྟ་གཞི་ནས་ཞིབ་འཇུག་བྱེད་རྒྱུ་དང་གཏན་འཁེལ་རྒྱུ་རེད། ང་ཚོ་ཡིན་ན་ས་ཆ་ཡོད་བསྡད་པ་སོང་ཙང་ཁོ་གཞུག་གུ་དཀའ་ལས་གས་མ་རེད། ད་ཕ་གིར་ཚད་བརྒྱབ་ནས་ཕུལ་ཡ་ཅིག་མ་གཏོགས་ས་ཆ་ང་ཚོ་ལ་ཡོད་དེ་དེ་ལ་ཡ་གྲོང་པ་31་ཡོད། ད་དུང་མང་དུ་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་དེ་གས་དེ་ཆ་ཚང་ཀྲུའུ་ཀྲིང་ནས་ཚུར་དེ་ཚོ་ལ་ཕུལ་གྱི་ཡིན་ཟེར་མཁན་དེ་རེད། ལགས་སེ། སྐུ་ངོ་གིས་ད་ལྟ་དེའི་སྐོར་གསུངས་གནང་སོང་། ད་ས་ཁང་རྒྱག་ཡ་ལ་ཡ་ནི་ས་ཆ་དེ་ད་ཅིག་ག་འདྲས་ས་ཆ་དེ་ད་ཐོབ་ཐང་ཅིག་ཡོད་ར། ས་ཆ་དེ་དེའི་སྐོར་ལ་ངོ་སྤྲོད་གནང་སོང་། དེ་ནང་བཞིན་ད་ལྟ་ང་ཚོ་སྐུ་ངོ་ས་ཆ་བདམས་ཡ་ཞིག་ཡོད་ར། བགོ་འགྲེམས་གནང་ཕྱོགས་དེའི་ཐད་ལ་ཡང་ཁག་ཅིག་གིས་ནི་ད་གཞིས་ཆགས་བདམས་གནང་འདུག་ཁག་ཅིག་གིས་སོ་སོ་ག་པར་བསྡད་ཡོད་ནའི་ད་ཁ་ཐོར་གི་འདུག་ག་པར་བསྡད་ཡོད་ནའི་ད་ག་རང་ཁོ་རང་བསྡད་ཀྱི་ཡིན། སྤོ་གི་མེད་གསུང་མཁན་འདྲ་འདུག་རང་གནས་ལ། འདུག་འདུག་ད་འདི་ཤུགས་ཆེ་ཤོས་དེ་རྡ་རམ་ས་ལ་དང་ལྡེ་ར་ལྡུན་ཁུལ་རེད། གྲོང་པ་800་ཙམ་ཞིག་ཡོད་རེད། དེ་གས་དེ་ཡིན་གཅིག་མིན་གཅིག་རྡ་རམ་ས་ལ་རང་ལ་བྱུང་ན་ཨ་ནི་ང་ཚོ་བཀའ་དྲིན་ཆེན་པོ་ཡོང་ས་རེད། དེ་བས་ལྷོ་ཕྱོགས་ལ་ཁྱོན་ནས་འགྲོ་གི་མེད། ང་ཚོ་འཚོ་བ་སྐྱེལ་ས་དེ་ཡིན། ཚོང་ཙག་ཙིག་རྒྱག་ཡ་དང་འཚོ་བ་སྐྱེལ་ས་དེ་ཡིན། ད་བདེ་སྐྱིད་གླིང་དང་གཅིག་པ་རེད་ད། དེ་གི་གནས་སྟངས་འདི་དཔལ་ལྡན་སྲིད་སྐྱོང་མཆོག་གིས་ནོར་བུ་གླིང་ག་ཆིབས་བསྒྱུར་གནང་དུས་རེད། རྡ་རམ་ས་ལ་མི་མང་མཇལ་འཕྲད་སྐབས་ལ་རེད། དེ་གའི་བཀའ་གསལ་པོ་གནང་ཚར་རེད། ད་ལྟའི་ཆ་ལ་བོད་མིའི་སྒྲིག་འཛུགས་ལ་ཧི་མ་ཅལ་གྱི་ནང་ལོགས་ལ་ས་ཆ་ཉོ་ཡག་གི་ད་ཁྲིམས་དང་སྒྲིག་གཞི་དང་གང་ཅིའི་ཐད་ནས་ང་ཚོ་ལ་དཀའ་ངལ་ཡོད་པ་སོང་ཙང་ས་ཆ་གི་ཉོ་ཡག་གི་གོ་སྐབས་ཁོ་རང་མེད། ད་མ་འོངས་པ་ཁྲིམས་དང་སྒྲིག་གཞི་མཐུན་པ་རིགས་བྱུང་ན་དེའི་དུས་ང་ཚོ་བསམ་བློ་བཏང་གི། ད་ལྟ་བར་ད་ལྟ་གནས་སྐབས་ང་ཚོ་བསམ་བློ་བཏང་ཡག་ཁོ་རང་གང་ཡང་མེད། དེ་ནང་བཞིན་ལྡེ་ར་ལྡུན་དེ་ང་ཚོ་ས་ཆ་ཏོག་ཙམ་ཡོད་དེ་ས་ཆ་མིང་སྒྱུར་གྱི་རྙོག་དྲ་དང་ཡིག་ཆ་གི་རྙོག་དྲ་བྱས་བྱས་ནས་ད་ལྟ་ང་ཚོ་འདི་གའི་དེ་གཙང་ཐག་མ་ཆོད་བར་དུ་དེའི་སྒང་ལ་ཡག་ཅིག་ཁང་པ་རྒྱག་ཡག་དང་དེ་གའི་ཁྲིམས་དང་སྒྲིག་གཞི་དང་ག་བ་ནས་མཐུན་གྱི་མི་འདུག་དེ་གཉིས་རྩོད་གཞི་དེ་གྲོང་པ་800་ཙམ་ཞིག་འདུག་བ། དེ་གའི་དེ་ད་ལྟ་ང་ཚོ་ལག་པ་འཆང་ཡག་གི་ཁོ་ཁྲིམས་དང་སྒྲིག་གཞི་གང་ཅིའི་ཐད་ནས་ཡོང་གི་ཡོད་མ་རེད། ད་དེ་ནས་སྤྲོས་པ་ཡང་གྲོང་པ་127་ཞིག་འགེངས་ཤོག་རྩ་བ་དང་པོ་བས་འགེངས་ཡོད་མ། ད་གོ་སྐབས་ཐེངས་གཉིས་ཕུལ་རེད་པ། དང་པོ་དེ་ལ་འགེངས་རོགས་མ་བྱས་པ་རེད། གཉིས་པ་དེ་ལ་འགེངས་རོགས་མ་བྱས་པ། ད་དེ་ག་རེ་རྟགས་མཚན་བསྟན་གྱི་ཡོད་རེད་ཟེར་དུས་ད་ག་བ་ལ་ཡང་འདོད་པ་མེད། གང་ལྟར་ང་རང་དེ་བསྡད་བཞག་གི་ཡིན་ཟེར་ཡག་གི་དེ་གོ་བ་དེ་ང་ཚོས་ལེན་གྱི་ཡོད། ད་གང་ལྟར་གྲོང་པ་127་ཅིག་རྩ་བ་ཉིད་ནས་ད་ང་ཚོའི་ཌེ་ཊ་ནང་ལོགས་ལ། ད་ས་ཁང་ཞུ་མཁན་གྱི་ཌེ་ཊ་ཆ་ཚང་འདི་ནང་ཡོད་དུས་ག་ལ་ད་མ་འོངས་པ་ལ་གོ་སྐབས་སྤྲད་མ་བྱུང་། ང་ཚོ་ལ་གཞུང་གིས་གཟིགས་རྟོག་བྱས་མ་བྱུང་ཟེར་ཡག་གི་ལམ་ཁ་དེ་མེད་པ་ཆགས་པ་རེད། ཨ་ལས་ལགས་སེ། ལགས་སེ། ཁོང་ད་ད་ལྟ་འདི་ཅིག་ཡོད་ར། ས་ཁང་གི་ས་ཁང་བགོ་འགྲེམས་གནང་ཕྱོགས་ཅིག་ཡོད་ར། ཁྱིམ་ཚང་རེ་རེ་ལ་ཡ་ད་ཅིག་དུད་ཚང་གཅིག་གི་ནང་ལོགས་ནང་མིའི་གྲངས་འབོར་ལ་གཞིགས་ནས་ཡང་ཅིག་ས་ཆའི་རྒྱ་ཁྱོན་དང་ཁང་མིག་མང་ཉུང་དང་དེ་འདྲས་ཀྱི་ཡང་འགྲེམས་ཅིག་ཐོབ་ཆ་འདྲ་བོ་དེ་འདྲས་ག་འདྲས་ཡོད་རེད་ཁོང་། རྩ་བའི་ང་ཚོ་གི་ད་ལྟ་འཛིན་སྐྱོང་ཚོགས་འདུའི་ནང་ལ་གཏན་འབེབས་བྱས་པ་ནང་བཞིན་ནང་མི་གཅིག་ནས་གསུམ་བར་དུ་གཅིག་བྱས། ཨ་ནི་བཞི་ཡན་འདབ་འདི་གས་ཅིག་ལབ་ཤག་རེད། བྱས་བྱས་ད་འདི་དེ་གོ་བ་འདི་ཨོ་རི་ས་དང་མན་པར་ལ་རེད། ཁང་པ་བརྒྱབ་ནས་རང་ཕུལ་ཡ་རེད་བ། ཁང་པ་མི་གཅིག་ནས་གསུམ་བར་དུ་བསྡད་ཡ་ཁང་པ་འདི་ང་ཚོ་གཅིག་པ་རྒྱག་གི་རེད། ཨ་ནི་བཞི་ཡན་འདབ་འདི་གས་འདི་ད་ད་ལྟ་ལྷོ་ཕྱོགས་ལ་དང་ཅོག་གུར་དེ་ཚོ་ལ་ཡང་ང་ཚོ་ས་ཆ་བགོ་འགྲེམས་བྱེད་ཡ་འདི། ཁྱིམ་ཚང་གཅིག་དང་གཉིས་དང་སྐད་ཆ་གང་ཡང་ཡོད་མ་རེད། མི་ཚང་མ་ལ་ཡ་ཁྱིམ་ཚང་རེ་ལ་ཡ་གུན་ཊ་བཞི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 ་འདི་ཕུལ་ཡ་རེད། ད་ཁང་པ་གཅིག་རྒྱབ་མ་དགོས་ཚད་ཤིང་ཆེན་པོ་གཅིག་ལྷག་ཡ་རེ་བ་བརྒྱབ་ནས་ང་ཚོ་གི་དེ་ལ་རྩིས་རྒྱབ་གུན་ཊ་བཞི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 ་རྩིས་རྒྱབ་བཞག་རེད། ལགས་སེ་ལགས་སེ། ཁོང་ད་ལྟ་ལས་གཞི་སྤེལ་ཡུལ་གྱི་གཞིས་ཆགས་ཡིན་ན་ལྷོ་ཕྱོགས་ཁུལ་ལ་ལུགས་བསམ་བྱས། བདེ་སླར་བྱས། ཅོག་གུར་བྱས། མོན་གྷོ། ཀོ་ལི་གྷལ། ཧུན་སུར་བྱས། དབུས་ཁུལ་ལ་ཡ་ཨོ་རི་ས་དང་མན་སྤར་བྱས། བྱང་ཤར་ཁུལ་ལ་ཏི་ཛུ་བྱས། ཨ་ནི་ལ་དྭགས་ལ་བྱང་ཕྱོགས་ལ་ལ་དྭགས་འདུག་གོ། ད་དེ་ཚོ་ནང་ལོགས་ལ་ཡ་ད་ང་ཚོ་གི་ས་ཆ་མཁོ་སྒྲུབ་ག་ཚོད་གནང་ཟིན་པ་རེད། ལས་དོན་ད་བར་ནང་སྲིད་ལས་ཁུངས་ནས་ལས་གཞི་དེའི་གི་ནང་ལོགས་ལ་ཡ་ལས་དོན་ག་ག་སྤེལ་ཚར་བ་རེད་གོ། ལགས་རེད། ད་དཔེར་ན་ད་དང་པོ་ངས་ཨོ་རི་ས་དེ་ཡར་བསྙབས་པ་འདྲ་བྱས་ན། ཨོ་རི་ས་འདི་ལ་ཨ་ནི་ཨོ་རི་ས་མི་མང་རང་གི་ཨ་ནི་དེ་སྔ་གཞིས་ཆགས་ནང་ལོགས་ལ་ཡ་ཨ་ནི་སྔགས་ཁང་དང་ཆུ་ཁང་ཡོད་པ་བྱས། ཨ་ནི་ཕྱིས་སུ་ཅིག་འདས་གྲོངས་ཕྱིན་པ་ཡིན་ན་རེད། ས་ཁུལ་གཞན་པ་ཕྱི་རྒྱལ་ལ་འགྲོ་ཡིན་ན་རེད། དེ་གས་དེ་ད་རྒྱ་ངོས་ལ་ཡ་བ་ཕྱི་མི་ལ་ཡ་ཕུལ་གི་ཕུལ་གི་བྱས་ཤག་རྒྱག་གི་ཐོ་གཞུང་ཁང་པ་67ཞིག་ཡོད་རེད། དེ་གས་དེ་དབུས་ནང་སྲིད་ལས་ཁུངས་ལ་ཡ་ཕུལ་བས། ཨ་ནི་དེ་ད་རྒྱང་རོགས་བྱེད་ཞེས་བྱས་ནས་ལབ་དུས། ང་ཚོ་ཕ་གིའི་གི་ནང་ལོགས་ལ་ཡ་རྒྱང་ཡ་དེ་ཨ་ནི་ལས་སླ་པོ་ཞེ་པོ་ཅིག་རེད། ད་ཁོ་གློག་འཐེན་དགོས་མ་རེད། ལམ་ཁ་བཟོ་དགོས་མ་རེད། ཆ་ཚང་ཅིག་ཕ་གི་ལ་ཡོད་ཡོད་རེད་པ། བྱས་ཙང་ད་ཁོ་རྒྱ་ཤོག་ནང་ལ་ཐག་ཐག་ཐག་མར་བཅུག་བཏང་ཡ་ཅིག་རེད། ད་འདི་ནས་ད་ལྟ་མན་སྤར་འདི་ད་ལྟ་ང་ཚོ་མཇུག་བསྡད་བཞག་ཡོད། ག་རེ་ཟེར་ན་ཁོ་དེ་ཕྱག་དངུལ་ཕུལ་ཡ་དང་དེ་ཚོ་ད་ང་ཚོ་བསྒྲུབས་པ་ཡིན། ཟེར་དུས་ཁོ་ཚོས་ཡང་ཅིག་གི་ཁང་པ་འདི་ཅིག་ག་ཟེར་གཟིགས་སྲོལ་མེད་པའི་མེད། ང་ཚོ་འདི་ཡང་ཅིག་དངུལ་དགོས་ཀྱི་འདུག་ཟེར་བྱས་ནས་ལབ་ཡོང་དུས་སྐབས་ལ། ཨ་ནི་ཅིག་གི་ས་ཆ་ཆེ་ཆུང་ལ་བརྟག་པའི་སྟོང་ཕྲག་10 20 30 40 50བར་དུ་དེ་ཕུལ་ཡ་དེ་ང་ཚོ་གཏན་འཁེལ་ཚར་བ་ཡིན། ཕལ་ཆེར་ཕུལ་བ་ཚར་ཡིན། བྱས་ཙང་ད་ཕ་གི་ནས་རྩིས་ལེན་བྱས་ནས་ཨ་ནི་ཁང་པ་རྒྱབ་ལོག་པ་འདི་གས་དེ་ཆ་ཚང་འགྲོ་ཆེད་ས་གནས་འགོ་འཛིན་གྱིས་ཕ་གི་གཟིགས་བསྡད་ཡོད་རེད། དེ་གས་དེ་དེ་རེད། ད་ཡིན་ནའི་བགོ་འགྲེམས་བྱས་པའི་སྐབས་ལ་དོ་བདག་སོ་སོ་དཔེར་ན་མོན་ད་ལྟ་ང་ཚོ་ཐང་ལ་ཡ་དྲུང་པར་བྱམས་པ་ལགས་དང་ཀུན་བཟང་ལགས་སྒྲོལ་མ་ལགས་གསུམ་ཕ་གི་ཡོད་ཨོ་རི་ས་ལ། ཨ་ནི་ད་ལོའི་ལོ་ལ་ཁང་པ་12 13ག་ཚོད་བརྒྱབ་ཡ་ནི་དེ་གས་དོ་བདག་ཚང་མ་སྐད་བཏང་། ཨ་ནི་ཁོ་རང་ཚོ་རྒྱན་རྒྱབ་དགོས་ཀྱི་ཡོད་ན་རེད། དམིགས་འཛུགས་བྱས་བྱས་ནས་བདམས་པ་འདྲ་བྱས་ནས་ང་གཞིས་ཆགས་འདི་ནང་ལ་དགོས། གྲོང་སྡེ་འདི་ནང་ལ་དགོས་བྱས་བྱས་ནས་བདམས་པ་འདྲ་བྱས་ནས། ད་དེ་ནས་ཨ་ནི་རྒྱབ་ཡག་གི་འགོ་ཚུགས་ཡ་དེ་ལས་གཞི་དེ་ཨོ་རི་ས་དེ་འགོ་ཚུགས་ཚར་བ་ཡིན། ད་དེ་ནས་ང་ཚོ་ཐོག་མར་ལ་ཡ་དགོས་མཁོ་བྱས་ན་ཨེ་ཀར་571 72དགོས་ཀྱི་རེད། ད་ཡིན་ན་དངོས་སུ་ད་ས་གནས་མི་མང་གི་བདམས་སྟངས་དེ་ལ་ལྟ་ན་ད་ལྟའི་ཆ་ལ་ང་ཚོ་ལ་242 43ཅིག་ལ་དགོས་ཀྱི་མི་འདུག་དེ་གས་དེ་ཆ་ཚང་ང་ཚོ་རྩིས་ལོ་སྔོན་མ་ནང་ལོགས་ལ་ད་ག་ཚོད་རྩིས་འགོ་ཅིག་སྒོ་བརྒྱབ་ཚར་བ། རྩིས་ལོ་སྔོན་མ་ནང་ལོགས་ལ་ང་ཚོ་ས་ཆ་ལྟ་སྐོར་བྱེད་ཡ་དང་ས་ཆ་ཞིབ་འཇུག་བྱེད་ཡ་དང་ས་ཆ་ཚད་རྒྱག་ཡ་དང་ས་ཆ་ལ་ཡ་དངུལ་སྤྲད་ཡ་དེ་གས་དེ་ཚར་ནས། ད་ལྟའི་ཆ་ལ་ནང་སྲིད་ལས་ཁུངས་ལག་པ་ལ་ལྷོ་ཕྱོགས་ལྔ་དང་ཅོག་གུར་ནང་ལོགས་ལ་ཨེ་ཀར་240 ཞེ་གྲངས་ཅིག་ཡོད། ལགས་སེ་ལགས་སེ། ཁོང་ད་ད་ལྟའི་ཆ་ལ་ཡ་ད་ཁོང་གིས་ད་གིན་རོབ་ཙམ་ཅིག་གསུངས་སོང་། གཞིས་ཆགས་ཁག་ཅིག་གི་ནང་ལོགས་ལ་ཡ་ཨ་ནི་ས་ཆ་ཉོས་རྗེས་ས་ཆ་མཁོ་སྒྲུབ་གནང་བྱས། ས་ཆ་མཁོ་སྒྲུབ་གནང་བྱས་མར་འགྲེམས་སྤེལ་བྱས་བྱས། ཨ་ནི་བགོ་འགྲེམས་བྱས་བྱས། ཨ་ནི་གཞན་པ་ཡང་ཁག་ཅིག་གི་ནང་ལོགས་ལ་ཁང་པ་རང་གསར་རྒྱག་གནང་ཡ་གསུང་གི་འདུག་འདི་དེ་ཁོང་ད་གིན་རོབ་ཅིག་གསུངས་སོང་། ཁོང་གཞིས་ཆགས་ག་འདི་ག་འདི་ལ་ཡ་ས་ཆ་རང་ཕུལ་གནང་གི་ཡོད་རེད། ག་འདི་ག་འདི་ལ་ཡ་ཁང་པ་རྒྱག་བྱས། ཨོ་རི་ས་དང་མན་སྤར་འདི་ལ་ཁང་པ་བརྒྱབ་ནས་རང་ཕུལ་ཡ་རེད། ད་འདི་གཉིས་ཐག་ཆོད་པར་དབུས་ཀྱི་གཞིས་ཆགས་གཉིས་ཤིག་འདུག་ད་དེ་ནས་ལྷོ་ཕྱོགས་ལྔ་དེ་གི་ནང་ལོགས་ལ་ས་ཆ་ང་ཚོ་ཕུལ་གི་རེད། ད་ཅི་ངས་ཞུས་པ་ནང་བཞིན་དགུན་ཟླ་བཞི་བཞི་ཕུལ་ཡ་བྱས་རེད་པ། ད་དེའི་སྒང་ལ་ཨ་ནི་ཁོ་རང་གདམ་ང་རེད། ལོ་དང་པོ་ལ་རྒྱབ་མཁན། གཉིས་པ་ལ་རྒྱབ་མཁན། གསུམ་པ་ལ་རྒྱབ། ཁང་པ་བརྒྱབ་ཚར་བའི་ཉིན་མོ་དེ་ང་ཚོ་གི་ད་ཅིག་གུན་གསབ་བཟོ་འདྲ་ཅིག་ཁོ་ཁང་པ་བརྒྱབ་པའི་སྐབས་ལ་ཁོ་རང་ལ་ཡ་ཁྱིམ་ཚང་དེ་ལ་ཡ་བརྡབ་གསིག་ཅིག་བྱུང་ཡོད་རེད། དེ་གས་དེ་ལ་ལྟ་ནས་ང་ཚོ་ཅིག་དངུལ་ཞིག་གཏན་འབེབས་བྱས་ཤག་རེད། དེ་ཁང་པ་བརྒྱབ་ཚར་ནས་དངུལ་དེ་རག་གི་རེད་པས། ལགས་རེད་ལགས་རེད། ཨ་ནི་ཁང་པ་དེ་ཡང་ལོ་འདི་ག་ནང་བརྒྱབ་ཚར་བ་ཡོད་ཟེར་ནས་དུས་ཚོད་དུས་བཀག་ཡོད་རེད་པས། ད་ང་ཚོས་ཁ་སང་འདིའི་སྒང་ལ་ཡང་ང་ཚོ་གྲོས་བསྡུར་མང་པོ་བྱུང་། དུས་བཀག་བཟོས་པ་འདྲ་ཅིག་ན་དུས་བཀག་དེ་ལོ་གསུམ་ད་ལྟ་ང་ཚོ་ཕུལ་བཞག་རེད་པ། ལོ་གསུམ་ནང་ལོགས་ལ་སོ་སོ་ག་དུས་རྒྱབ་ཀྱི་ཡིན་པ་ཟེར་ཡ་ཅིག་ད་ལོ་བཞི་པ་ལ་རྒྱབ་དགོས་ཀྱི་ཡོད་ན་དོ་བདག་དེ་ང་ལོ་གསུམ་ནང་རྒྱབ་ཐུབ་མ་སོང་། ང་བཞི་པ་ནང་ལ་རྒྱབ་ཐག་ཆོད་ཡིན་ལབ་ན། ག་ཟེར་ན་ཁོ་རང་ཚོ་གི་རྒྱབ་གཏན་འཁེལ་བའི་ཉིན་མོ་དེ་ང་ཚོ་ལ་དངུལ་དགོས་ཀྱི་ཡོད་རེད་པ། ད་དངུལ་དེ་བཀའ་འཁྲོལ་ཞུ་དགོས་རེད་པ། ང་ཚོ་གཞུང་གི་དངུལ་ཡིན་དུས་ག་ལ། ཨ་ནི་ད་ལོ་ང་ཚོ་གི་བཀའ་འཁྲོལ་དེ་ད་མི་རྒྱབ་མཁན་ཞེ་དྲག་མི་འདུག་ཟེར་ཉུང་ཉུང་ཅིག་ཞུ་བ་བྱས། ཡང་དཀྱིལ་མ་དེ་ན་ང་རྒྱབ་མཁན་མང་པོ་ཡོད་ལབ་ན་ང་དངུལ་འདང་གི་མ་རེད་པ། ང་ཚོ་ནང་སྲིད། དེ་ལ་ལྟ་བྱས་ན་ཁོ་རང་ཚོ་གི་ད་ང་ཚོ་གི་ཅིག་རྩིས་ལོ་རྗེས་མ་ལ་ག་ཚོད་རྒྱབ་ཀྱི་ཡིན་མིན་གྱི་ཐོ་གཞུང་འདི་ད་ལྟ་ང་ཚོ་དེ་གཞིས་སྤོའི་ལས་གཞི་སྡེ་ཚན་ཡོད་རེད། ཁོ་རང་ཚོ་གི་ཐོ། ཁྱེད་རང་རྒྱབ་ཀྱིན་པས་རྒྱབ་ཀྱིན་པས་རྒྱབ་ཀྱིན་པས་ལབ་ནས་ཐོ་གཞུང་ལེན་འགྲོ་གི་རེད། ཐོ་གཞུང་ལེན་པ་འདི་གས་འདི་ལ་ལྟ་ནས་སྔོན་རྩིས་ནང་ལ་ང་ཚོ་བཀའ་འཁྲོལ་ཞུས་ནས་ཁོ་རང་ཚོ་གི་ཐོབ་ཆ་ག་རེ་ཡོད་ན། ད་ཁ་ཤས་ས་ཆ་ཡག་ག་དེ་ཚོ་ལ་ཐོབ་ཆ་ཉུང་བ་ཡོད་རེད། ས་ཆ་ཏོག་ཙམ་སྐྱོ་བ་དེ་ཚོ་ལ་ས་ཆ་ཐོབ་ཆ་ཆེ་ཡོད་རེད། ཅིག་ད་གང་ལྟར་འབུམ་གཉིས་དང་ཕྱེད་ཀ་ནས་འབུམ་བདུན་དང་ཕྱེད་ཀ་བར་དུ་ལ་ཡ་གུན་གསབ་ཅིག་ང་ཚོ་ཕུལ་དགོས་རེད། བྱས་ཙང་སོ་སོ་མང་ཚོགས་ངོས་ནས་སོ་སོ་ཁང་པ་གསར་རྒྱག་གི་ལས་གཞི་སྤེལ་ཡ་ཡིན་ན། སྔ་ཚུད་ནས་ཡར་ཞུ་དགོས་ཀྱི་འདུག་ཨ། ལགས་ལགས། སྔ་ཚུད་ནས་མ་ཞུ་ན་རེད་བ། ཨ་ནི་ཁོ་རང་ད་ལོ་གི་རྒྱབ་ཀྱི་ཡིན་པ་བྱས་ད་ལོ་ཐོ་གཞུང་ནང་ཚུད་མེད་ན་ཨ་ནི་ང་ཚོ་ལ་དངུལ་སྤྲད་སའི་ལམ་ཁ་ཡོད་མ་རེད་བ། འོ་དེ་རེད། ལགས་རེད་དགོངས། ད་ད་ལྟ་གཞིས་ཆགས་ཁག་མང་པོ་ཅིག་ནང་ལོགས་ལ་སྐུ་ངོ་ད་གིན་གསུངས་པ་ནང་བཞིན་རེད། གདམ་ག་གནང་པའི་སྐབས་ལ་ཡ་ཨ་ནི་ཁག་ཅིག་གིས་ང་ཚོ་ས་ཆ་ད་ག་རང་ལ་བསྡད་ཀྱི་ཡིན། མང་པོ་ཅིག་གིས་ད་འཚོ་གནས་སྒང་ལ་ཡ་ཨ་ནི་ད་རྒྱུ་མཚན་ད་ག་རང་གསུངས་ཡོད་དུས་སྐབས་སུ། ད་ད་ལྟ་ཁང་པ་གསར་རྒྱག་ས་ཁང་གསར་རྒྱག་གི་ལས་གཞི་འདི་གྲུབ་པའི་རྗེས་ལ་ཡ་ད་མང་པོ་ཅིག་གིས་ཡང་འཚོ་བའི་གི་ལྟེ་གནས་དང་ད་ཅིག་འཚོ་རྟེན་གྱི་ཐོག་ལ་ཡང་ནང་སྲིད་ལས་ཁུངས་ནས་དམིགས་བསལ་གྱི་མཐུན་འགྱུར་དང་རམ་འདེགས་དང་དེ་འདྲས་ཀྱི་ཡང་དགོངས་འཆར་དེ་འདྲས་ཡོད་རེད་པས་དགོངས། ང་ཚོ་འཆར་གཞི་ཡོད་རེད། འཆར་གཞི་ཡོད་པ་དེ་ག་རེ་ཟེར་ན་དཔེར་ན་ད་ད་ལྟ་ང་ཚོ་ད་དུས་ཚོད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་ཡོད་སའི་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པ་སོང་ཙང་ང་ཚོ་དཔེ་སྐྱིད་པོ་དུས་ཚོད་ཅིག་རེད་པ། ཅིག་ཁྱོད་ལྷོ་ཕྱོགས་ལ་འགྲོ་གས། ལྷོ་ཕྱོགས་ནང་ནས་དེ་ལ་འགྲོ་གས་དེ་ལ་འགྲོ་གས་དེ་ལ་འགྲོ་གས་ལབ་ན་ང་འགྲོ་གི་མེད་ས་གནས་ལ་བསྡད་ཀྱི་ཡིན་ཟེར་ལབ་ཡག་གི་གོ་སྐབས་ཤིག་འདུག་ཨ། སྔོན་མ་དང་པོ་1960་གྲངས་ནང་ལ་གཞིས་ཆགས་ཚུགས་པའི་སྐབས་ལ། དེ་ལ་ཡ་ཀུ་ལི་ལམ་བཟོ་བྱས་བསྡད་མཁན་དེ་ཆ་ཚང་གཅིག་གི་རི་ལི་ནང་བླུགས་བྱས་ནས་ལས་བྱེད་གཅིག་གཉིས་བཏང་བྱས་ནས་ཁོ་ར་འདོད་པ་ཡོད་མེད་ལ་མོན་གྷོ་ལ་བསྐྱལ་བཞག་པ་རེད། བེ་ལ་ཀོ་བི་ལ་བསྐྱལ་བཞག་རེད། ཧོན་སུར་ལ་བསྐྱལ་བཞག་པ་རེད་བ། ད་ད་ལྟ་མི་ཅིག་མི་མང་ལ་དཔལ་འབྱོར་ཏོག་ཙམ་ཡོད་པ་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་ཡོད་ས་ལ་སྐྱིད་པོ་ཞེ་པོ་ཅིག་ཡོད་པ་སོང་ཙང་ཨ་ནི་གདམ་ག་དེ་ད་སྒྲིག་འཛུགས་ཀྱི་ངོས་ནས་གུ་ཡངས་པོ་ཞེ་པོ་ཅིག་བྱས་ཅིང་ཅིག་བདེ་སྡུག་ལྟ་ཡ་དེ་ཚོ་ཅིག་ག་རེ་ཟེར་ཞེ་པོ་ཅིག་གི་དམ་པོ་མ་ཡིན་པ་བྱས་ཡོང་དུས་སྐབས་ལ་ཨ་ནི་ད་ང་འཚོ་བ་སྐྱེལ་ས་དེ་འཚོ་བ་འདི་ཚོང་འདི་ཁོང་སྲིད་སྐྱོང་ཐེངས་མང་པོ་གསུངས་རེད། ཁྱེད་རང་ཕ་གའི་ནང་ལོགས་ལ་ས་ཁང་ལེན་པའི་རྗེས་ལ་ཟླ་བ་གཅིག་གཉིས་ཅིག་ལོ་ནང་ལ་དེ་ད་འདི་འགྲོ་དགོས་བྱེད་ཀྱི་རེད། སོ་སོ་ཁང་པ་ཡིན་ན་ལོ་གསར་ཅིག་བཏང་དགོས་བྱེད་ཀྱི་རེད། དར་ལྕོག་ཅིག་བཙུགས་དགོས་བྱེད་ཀྱི་རེད། ཟླ་བ་གཅིག་གཉིས་ཤིག་བསྡད། དེའི་རྗེས་ལ་སོ་སོ་འཚོ་བ་ལྡི་ལི་ལ་སྐྱེལ་གྱི་ཡོད་ན་རེད། རྡ་རམ་ས་ལ་ཡིན་དེ་རང་འཇགས་ཡོང་ན་འགྲིག་གི་འདུག་བ་ཞེས་བྱས་ནས་ས་ཁང་གི་སྒྲིག་གཞི་ནང་ལོགས་ལ་ཡི་འདི་གསལ་པོ་ཡོད་རེད། ད་ཡིན་ན་ང་ཚོའི་ངོས་ནས་ད་མ་འོངས་པ་ལ་ཕ་གི་གཏན་སྡོད་བྱེད་མཁན་ཡོད་ན། ང་ཚོས་འདི་སྒང་ལ་གྲོས་བསྡུར་ཐེངས་མང་པོ་བྱས་པའི་འཚོ་བ་སྐྱེལ་ཡ་ལ། གཅིག་ཚོང་ཞྭ་ལྔ་ཆུང་ངུ་རྒྱག་ཡ་གི་སྐྱེད་ཆུང་བུན་གཡར་བྱེད་ཡ་དང་། ཨ་ནི་སྐྱེད་མེད་བུན་གཡར་བྱེད་ཡ་དང་། ཨ་ནི་གཞོན་པ་དེ་ཚོ་ཡིན་ན་ང་ཚོ་སི་ཀིལ་ཊེ་ནིང་ལབ་འདུག་བ། ལག་ཤེས་བསླབ་ཡ་དང་ལག་ཤེས་ཀྱི་ཐོག་ནས་རང་ཁ་རང་གསོ་ཡོང་ཡ་དང་། ཡང་ཞིང་ལས་འདོད་པ་ཡོད་ན་ཞིང་ལས་ཀྱི་སྦྱོང་བརྡར་གོ་སྐབས་སྤྲད་ཡ་དང་། ཞིང་ལས་ཀྱི་སྦྱོང་བརྡར་གྱི་ཐོག་ནས་ཨ་ནི་ད་ས་ཞིང་བོགས་མར་ལེན་གྱི་ཡིན་ན་རེད། ནང་སྲིད་ལས་ཁུངས་ཀྱི་རོགས་པ་བྱེད་དགོས་ན་ཞིང་ལས་ཐོག་ལ་འགྲོ་ཡ། ཨ་ནི་དེ་ག་ནང་བཞིན་ཅིག་ཤིང་བཟོ་ཚེམ་བཟོ། ད་དེ་རིང་སང་ཉིན་ཡང་དར་སྲོལ་ཆེ་བ་ཅིག་ག་རེ་རེད་ཟེར་ན། ཨི་ཝི་ལབ་ཡ་འདུག་བ། ཅིག་ག་རེ་ཟེར་རེད། བེ་ཊི་རི་སྒང་ལ་མོ་ཊ་བཏང་ཡ་རིགས་དེ་ད་དར་སྲོལ་ཆེར་ཆེར་འགྲོ། དེ་ཚོ་གི་ཞིབ་སྒྲིག་བྱེད་ཡ་གི་ཟབ་སྦྱོང་། དེ་འདྲའི་གི་ཟབ་སྦྱོང་རིགས་དང་དེ་གའི་དེ་གཞིས་ཆགས་ཆེན་པོ་ཡོད་ན། མི་འབོར་ཆེན་པོ་ཡོད་ན་ཚོང་གི་རྒྱུག་སྲོལ་ཆེན་པོ་ཡོད་ཡོད་རེད། ཨ་ནི་དེ་ལ་བརྟེན་བྱས་ནས་ང་ཚོའི་འཆར་གཞི་རྗེས་མ་ནས་ཡོད་ཡོད་པ་ཡིན་ཏེ། ལགས་སེ་ལགས་སེ། འོ་ད་ད་ལན་གྱི་ད་རང་ང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་རུབ་སྡོད་གཞིས་སྒར་བསྐྱར་གསོ་གཙོ་གནད་ཀྱི་ལས་གཞི་འདི་ཨ་ནི་བོད་མིའི་སྒྲིག་འཛུགས་ནས་ཡ་མཐུན་འགྱུར་དང་རམ་འདེགས་དང་མཉམ་དུ་མང་ཚོགས་ཀྱི་བདེ་དོན་ཆེད་དུ་ཡིན་དུས་མང་ཚོགས་ངོས་ནས་ལས་འགན་མང་པོ་ཅིག་ཡོད་རེད། མཁྱེན་དགོས་ཡ་གི་གནད་དོན་མང་པོ་ཅིག་ཡོད་རེད། ལས་གཞི་འདི་སྤེལ་བཞིན་པའི་སྐབས་ལ་མང་ཚོགས་ཀྱི་ཨ་ནི་ལས་འགན་མང་པོ་ཅིག་ཡོད་རེད་ལ། ལས་གཞི་འདི་གྲུབ་པའི་རྗེས་ལ་སོ་སོ་ཡང་ཅིག་གཞིས་ཆགས་ག་བ་ཁོངས་སུ་གཏོགས་ཀྱི་ཡོད་མེད་ཅིག་ཡོད་ར། དེ་འདྲའི་སྒང་ལ་ཡིན་ནའི་རེད། ཨ་ནི་སྐུ་ངོ་ད་ལྟ་གསུངས་པ་ནང་བཞིན་རེད། ས་ཁང་སྒྲིག་གཞི་ལ་སོགས་པ་གི་ད་ཅིག་མང་ཚོགས་ནས་མཁྱེན་དགོས་ཡ་གི་སྒྲིག་གཞི། ཨ་ནི་ལས་འགན་དེ་འདྲའི་གནད་དོན་གཙོ་བོ་ག་རེ་ག་རེ་ཡོད་རེད་སྐུ་ངོ། ད་གཙོ་བོ་འདི་རེད། དཔེར་ན་ལས་གཞི་འགྲོ་བཞིན་པའི་སྐབས་ལ་དོ་བདག་ངོས་ནས་ང་ཚོ་ལ་མཉམ་རུབ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། ད་གཞུང་གི་ངོས་ནས་ད་བདེ་སྡུག་ལྟ་གི་ཡོད་རེད་དེ། དོ་བདག་ངོས་ནས་ང་ལ་ཡ་ས་ཆ་ཅིག་ཐོབ་ཀྱི་ཡོད་ན་ཨ་ནི་ས་ཆ་དེ་རྩིས་ལེན་ག་ལ་སོ་སོ་ཡོང་དགོས་རེད། ད་ཁ་སང་ང་ཚོ་ཚོགས་ཆུང་ནང་ལ་ངས་ཞུས་པ་ཡིན། ས་ཆ་དེ་སྔོན་ལ་སླེབས་མཁན་ལ་ཁྱོད་འདི་ཁྱེར་འདི་ཁྱེར་ཟེར་མ་ཡིན་པ་ཅིག་ཚང་མ་འཛོམས། རྒྱན་རྒྱབ། ཁ་ཤས་ལམ་ཁའི་ཟུར་ལ་ཡོད་རེད། ཁ་ཤས་སློབ་གྲྭ་ཐག་རིང་པོ་ཡོད་རེད། ཁ་ཤས་སྨན་ཁང་ཐག་རིང་པོ་ཡོད་རེད། སོ་སོ་གི་སོ་ནམ་དཔལ་ཁོག་ལ་ལྟ་བྱས་ནས་སོ་སོ་ལ་འགན་ག་པར་ཕོག་གི་ཡོད་ན་དེའི་སྒང་ལ་ཡ་སོ་སོ་གི་ཐོབ་འགྲོ་གི་རེད། དེ་ཐོབ་པའི་སྐབས་ལ་སོ་སོ་གི་ས་ཆ་ཞུས་པ་སོང་ཙང་ས་ཆ་དེའི་སྒང་ལ་ཡིན་གཅིག་མིན་གཅིག་དོ་བདག་དེ་དགོས་ཀྱི་ཡོད་རེད། ད་དོ་བདག་ཡོང་ཐུབ་ཀྱི་མེད་ན་ཨ་ནི་སོ་སོ་གི་བློ་འཁེལ་བའི་མི་གཅིག་ངེས་པར་དུ་བཏང་དགོས་ཀྱི་ཡོད་རེད། དེ་ད་ལྟ་ཨོ་རི་ས་ལ་ཡི་དེ་ག་རང་བྱུང་སོང་། ད་ལས་འགན་དེའི་སྐབས་ལ་ཁང་པ་བརྒྱབ་པའི་སྐབས་ལ་དཔེར་ན་ཨོ་རི་ས་དང་མན་པ་འདྲ་བོ་བྱས་ན་ཨ་ནི་ཁང་པ་སོ་སོ་གི་ཁང་པ་བརྒྱབ་ཀྱི་ཡོད་དུས་མགོ་ནས་གཞུག་བར་དོ་བདག་བསྡད་ཡོད་རེད། ཨ་ནི་ཁང་པ་སྒོ་བྱང་ལ་བལྟས་ཤག་ཤར་ལ་བལྟས་ཤག་ནུབ་ལ་བལྟས་ཤག་ལབ་པ་མ་ཡིན་པ་ཁང་པ་སྒོ་ག་པར་བསྟན་དགོས་འདུག་སྒེའུ་ཁུང་ཆེ་ཆུང་ག་འདྲས་ཤིག་སྟོན་དགོས་ཀྱི་འདུག་ད་རྩ་བའི་ཚད་གཞི་དེ་སྒོ་གཅིག་པ་བརྒྱབ་འགྲོ་གི་རེད་པ། དེ་གས་དེ་དོ་བདག་སོ་སོ་ལ་ཡ་གདམ་ང་བྱེད་ཡ་དང་ཉི་མ་ག་ནས་ཕོག་གི་འདུག་རླུང་བུ་ག་ནས་ཡོང་གི་འདུག་ལབ་ཡ་གི་དེ་གི་སོ་སོ་ཁང་པ་བརྒྱབ་ཡ་གི་འགོ་བཙུགས་ནས་གཞུག་མ་སྒྲིལ་བར་དུ་བསྡད་དགོས་རེད། ད་དེ་ཁ་སང་ཨོ་རི་ས་ལ་ཞུས་པ་ཡིན། ཨ་ནི་ ལ་དྭགས་ལ་ང་ཚོ་ཁོང་དྲུང་པར་དང་ཨར་ཀི་ཊེག་བཏང་པ་རེད། བསྟན་འཛིན་དོན་གྲུབ་ལགས་ཁོ་རང་གཉིས། ཨ་ནི་དེ་དུས་ང་ཚོ་ལམ་ཁ་དེ་ཞིག་པའི་ཆུ་མུར་དང་མ་ག་རེ་ཟེར་ཆུ་ཤུར་དང་མ་ཁྱུ་གཉིས་ཀྱི་ཁང་པ་བརྒྱབ་པའི་སྐབས་ལ། 100%ཆ་ཚང་ནང་སྲིད་ཀྱི་རོགས་པ་བྱེད་མཁན་གྲོང་པ་25ཞིག་འདུག་དེ་གས་འདི་ང་ཅིག་ག་རེ་ཟེར་བ་རེད། ན་སོ་ཚ་སོ་མེད་པ་ཅིག་ནང་མི་ཅིག་ཁང་པ་འདི་བརྒྱབ་ཚར་ཚར་བར་དུ་སོ་སོ་ཁང་པ་ད་མི་ཚེ་གཅིག་ལ་ཁང་པ་ཟེར་མཁན་འདི་ཡང་སེ་དུག་ལོག་ནང་བཞིན་བརྗེ་པོ་རྒྱག་ཡ་གང་ཡང་མ་རེད་པ། ཁོ་ཐེངས་གཅིག་བརྒྱབ་ཀྱི་ཡོད་དུས་སྐབས་ལ་ཐེངས་གཅིག་བརྒྱབ་པ་དེ་སྤུས་དག་པོ་ཅིག་དང་སོ་སོ་འདོད་པ་ཡོད་པ་ཅིག་བརྒྱབ་ཐུབ་ཡ་ལ་དོ་བདག་སོ་སོ་བསྡད་དགོས་ཀྱི་རེད། ས་ཆ་འདི་རྩིས་ལེན་ཚར་བའི་རྗེས་ལ་ད་ཡང་ང་ཚོ་གཞིས་ཆགས་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། ཁོ་ངའི་ས་ཆ་ཟ་ཤག་ངས་ཁོའི་ས་ཆ་ཟ་ཤག་ལབ་ཡ་དེ་དང་པོ་རང་ནས་སོ་སོ་སོ་ལྕགས་རི་སྐོར་ཡ་གི་རྩིས་རྒྱབ། ལྕགས་རི་སྐོར་ཚར་ན་ཨ་ནི་ཁྱོད་རེད་དང་ངའི་རེད་ཀྱི་ཁོ་རྙོག་དྲ་ག་ཡེ་ཡོད་མ་རེད། ད་ལྕགས་རི་ག་རེ་སྐོར་བ་འདྲ་བྱས་ན་ཐོ་རྒྱབ། རྒྱན་རྒྱབ། རྒྱན་རྒྱབ་ཚར་བའི་རྗེས་ལ་སོ་སོ་ཐོབ་པ་དེ་སོ་སོ་ལྕགས་རི་སྐོར་ཤག་ཨ་ནི་ཁང་པ་དེ་ག་དུས་རྒྱབ་ཀྱི་ཡིན་ན་ད་དེའི་ཉིན་མོ་དེ་ནང་སྲིད་ལས་ཁུངས་ལ་ང་ཚོ་རྒྱབ་ཀྱི་ཡོད་ད་ལབ་ན་ཨ་ནི་སོ་སོ་སོ་གི་ཐོབ་སྐལ་ག་ཚོད་ཡོད་ན། གཞུང་གི་གུན་གསབ་ག་རེ་གནང་ཡ་ནས་དེ་ལས་གཞི་དེ་སྔོན་མ་ནས་ང་ཚོ་འགྲོ་བསྡད་ཡོད་རེད། ཧོན་སུར་ལ་ང་ཚོ་མང་པོ་བྱས་པར་སྐྱོ་པོ་དེ་འདྲ་མང་པོ་ཞུ་གོ་ཁང་པ་མེད། ཕལ་ཆེར་ད་ཁང་པ་20 30ད་བརྒྱབ་ཚར་ཡོད་ཀྱི་རེད། དེ་གས་དེ་ཁང་པ་དེ་བརྒྱབ་བཅུག་ཨ་ནི་ཁང་པ་བརྒྱབ་སོང་ས་གནས་འགོ་འཛིན་གྱི་དོ་བདག་དང་ཁང་པ་གི་པར་བྱས་ཨ་ནི་ད་ནང་སྲིད་ལས་ཁུངས་ཀྱི་གནང་ཡ་དེ་མར་གནང་རོགས་བྱེད་ལབ་ཡོང་དུས་ཨ་ནི་ང་ཚོ་དེ་གི་ས་གནས་འགོ་འཛིན་གྱི་ཕྱག་བྲིས་དེ་ལ་གཞི་འཛིན་བྱས་ནས་ཨ་ནི་དོ་བདག་ལ་ཁོ་རང་ཨེ་ཀའུན་ནང་ལོགས་ལ་ཡར་དངུལ་བཏང་བསྡད་ཡོད་རེད། བྱས་ཙང་དེའི་ལས་གཞི་འདི་ཚགས་ཚུད་པོ། ད་དེའི་རྗེས་ལ་ཁང་པ་བརྒྱབ་ཚར་ཕ་གི་ལ་ཁུར་ཚར་ན་ད་ལུགས་བསམ་ནང་ལ་ས་འགུལ་ཐེབས་ཡོད་ན་ནི་ལུགས་བསམ་གྱི་སྒྲིག་དང་ཁྲིམས་ཆ་ཚང་འཁྱེར་དགོས་རེད། ས་གནས་འགོ་འཛིན་ལུགས་བསམ་འོག་ལ་ཡར་འགྲོ་དགོས་ཀྱི་རེད། TDL འོག་ལ་ད་བདེ་སྐྱིད་སླར་གསོའི་འོག་ལ་ཡོད་ན་ནི་བདེ་སྐྱིད་གླིང་སླར་གསོ་གི་ས་གནས་འགོ་འཛིན་གྱི་སྒྲིག་གཞི་དང་ཁྲིམས་དང་བདེ་སྡུག་ཞུ་ས་དེ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན། དེ་ག་ནང་བཞིན་ཧོན་སུར། དེ་ག་ནང་བཞིན་ཅོ་ཀོར། དེ་ག་ནང་བཞིན་ཀོ་ལི་གྷལ། མོན་གྷོ། ཚང་མ་གཞིས་ཆགས་གཅིག་གི་ཁྱབ་ཁོངས་ནང་སླེབས་པ་རེད། གྲོང་པ་མང་པོ་ཡོད་པའི་རྐྱེན་གྱིས་གྲོང་སྡེ་གསར་བ་ཅིག་ཆགས་ཀྱི་ཡོད་ན། གྲོང་སྡེ་གསར་བ་ལ་དཔག་པའི་ནང་སྲིད་ལས་ཁུངས་ནས་ཡང་ཚོགས་ཁང་གསར་བ་རྒྱག་ཡ་ད་ཡང་ཁོ་ཆུ་འཁྲུ་ཡ་ད་ཁོ་གནས་སྟངས་མང་པོ་ཅིག་གི་གློག་ཁྲིད་ཡ་ད་མང་པོ་ཅིག་ཡོང་འགྲོ་གི་རེད་པ། དེ་གའི་དེ་ང་ཚོ་བྱེད་འགྲོ་གི་རེད་ལ། དེ་དང་མཉམ་དུ་གྲོང་སྡེ་གསར་བ་དེ་འགན་འཁྱེར་ས་དེ་ས་ཆ་ག་བ་ལ་རག་ཡོད་ན་དེ་གི་ས་གནས་འགོ་འཛིན་ལ་འགན་འཁྱེར་དགོས་རེད། དེ་གི་ས་གནས་འགོ་འཛིན་དེ་ཡ་གྲོང་སྡེ་གསར་བ་སླེབས་པའི་གི་མི་མང་ཚོ་གི་འཚོ་བའི་གི་བདེ་སྡུག་རེད་པ། ཨ་ནི་ཤེས་ཡོན་གྱི་གནས་སྟངས། འཕྲོད་བསྟེན་གྱི་གནས་སྟངས་ཆ་ཚང་ལྟ་ཡག་གི་འགན་དེ་ས་གནས་འགོ་འཛིན་དེ་ལ་ཡོད་རེད། ད་ས་ཁང་སྒྲིག་གཞི་ནང་ལོགས་ལ་རྩ་བའི་གི་འདི་ནང་ལོགས་ལ་གསལ་པོ་གསུངས་ཡོད་རེད་པ། ག་བ་བཞུགས་ཡོད་ན་མེད་ན་གང་ལྟར་ལོ་གཅིག་གི་ནང་ལོགས་ལ་ཟླ་བ་གཅིག་ལོ་གཉིས་ཀྱི་ནང་ལོགས་ནས་ཟླ་བ་གཉིས་ཡིན་ཟེར་དེ་འདྲ་ཞིག་ད་ང་ཚོ་ཆ་ཚང་དུ་དྲན་གྱི་མི་འདུག་འདི་ངེས་པར་དུ་ཕེབས་དགོས་རེད་ལབ་ཡོད་རེད། དེ་ཕེབས་པ་ཙམ་མ་ཡིན་པའི་ས་གནས་འགོ་འཛིན་ལ་སླེབས་ཡོད་ལབ་ནས་བརྡ་དེ་རྒྱབ་དགོས་ཀྱི་རེད། ག་ཚོད་ན་ས་གནས་འགོ་འཛིན་གྱིས་ང་ཚོ་ལ་ནང་སྲིད་ལས་ཁུངས་ལ་ཁོ་རང་ཕྱི་རྒྱལ་བཞུགས་ཀྱི་འདུག་ད་ལོ་ཟླ་བ་གཉིས་ནང་མི་འདི་ནང་མི་སུ་སླེབས་མ་སླེབས་ཁྱད་པར་ཡོད་མ་རེད། ནང་མི་ཞིག་སླེབས་སོང་ཟླ་བ་གཉིས་བཞུགས་སོང་ལབ་ནས་ང་ཚོ་ལ་ཐོ་གཞུང་སླེབས་བསྡད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ཆད་སོང་ན་ད་གཏན་སྡོད་མ་ཡིན་པའི་ནང་ལ་ཚུད་འགྲོ་གི། གཏན་སྡོད་མ་ཡིན་པ་འདྲ་བྱས་ན་སྒྲིག་གཞི་ནང་ནས་ས་ཁང་འདི་གཞུང་བཞེས་བཏང་ཡ་ནང་ལ་ཚུད་ཡོང་གི་རེད། བྱས་ཙང་གཏན་སྡོད་བྱེད་དགོས་ཡ་དེ་ལོ་གཅིག་ནང་ལ་ཟླ་བ་གཅིག་ཨ་ནི་ལོ་གཉིས་ནང་ལོགས་ལ་ཟླ་བ་གཉིས་མ་གཏོགས་བསྡད་དགོས་ཀྱི་མེད་དུས་སྐབས་ལ་དེ་གའི་དེ་ཚང་མས་ཀྱི་ད་མ་འོངས་པ་ས་ཁང་གསར་པ་རྒྱབ་མཁན་ཚོ་ཡིན་ན། འཚོ་བ་དེ་རྡ་རམ་ས་ལ་སྐྱེལ་གྱི་ཡོད་ན་རེད། ལྡི་ལི་སྐྱེལ་གྱི་ཡོད་ན་རེད། ཨ་ནི་དེ་ག་ནང་བཞིན་བདེ་སྐྱིད་གླིང་ལ་སྐྱེལ་གྱི་ཡོད་ན་རེད། འཚོ་བ་དེ་ཕ་གིར་སྐྱེལ་གྱི་ཡོད་རེད་དེ། ཡིན་ནའི་གཅིག་ལོ་གསར་སྐབས་མཚམས་ཕྱིན་རྗེས་ཟླ་བ་གཅིག་གཉིས་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལགས་སེ། དེ་ལགས་སེ་ཞུ། ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 བཅར་འདྲི་འདི་ནས་རྒྱ་ཆེ་མང་ཚོགས་སྤྱི་རེད། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་རུབ་སྡོད་གཞིས་སྒར་བསྐྱར་གསོ་བརྩོན་ལེན་གྱི་ལས་གཞིའི་ནང་ལ་མཉམ་ཞུགས་གནང་མཁན་མང་ཚོགས་ནས་གནས་ཚུལ་མང་པོ་ཞིག་མཁྱེན་རྟོགས་བྱུང་ཡོད་པའི་རེ་བ་ཞུ་གི་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།